སེམས་ཟེར་མཁན་ཁོ་ལ་རག་ལས་པ་རེད། ག་དུས་ཡིན་ན། ཆོས་པ་ཟེར་དུས་ཡིན་གཅིག་མིན་གཅིག་ཡ་དཀོན་མཆོག་རེ་ཅིག་མཆོད་ཡང་ན་མོ་བ་ཅིག་དེ་འདྲས་མ་དེ་ཡིན་གཅིག་པོ་མ་རེད། དེ་རིང་མི་གཉིས་ཟ་ཁང་ཕྱིན་པ་ཡིན་ན། ང་རང་སྦྱིན་བདག་མཐོང་། གྲོང་པ་དེ་ལ་དངོས་གནས་དགའ་ཞིང་སྤྲོ་ཞིང་བྱས། ཆག་སྒོ་རག་རྒྱུ་བསམ་བསམ་མ་བྱེད་པ་བྱས། མ་རེད་པས། དངོས་གནས་ཆོས་པ་ཡིན་བསམ་པ་བྱེད་ད། ཆོས་པ་ཡིན་བསམ་པ་བྱེད་ད། དངོས་གནས་ཆོས་པ་རེད། ལྷག་ཏུ་ང་རང་ཚོ་དགེ་སློང་དགེ་འདུན་རྣམ་པ་ད་ཨ་ཅང་བརྗོད་མེད་རེད། དེ་རིང་གྲྭ་པ་འགའ་ཤས་ཅིག་མཉམ་དུ་དེ་རིང་བས་ན་ཚང་མ་ལ་དགེ་འདུན་ཤ་སྟག་རེད། མ་རེད་པས། ཡིན་གཅིག་མིན་གཅིག་ཡར་འདུ་ཁང་ནང་ཕུལ་བསྡད་པ་ལས་འཇིགས་པ་རེད་བ། དེ་རིང་ཟ་ཁང་ལ་ཕྱིན་པ་རེད། དེ་སྦྱིན་བདག་མཐོང་དགའ་ཞིང་སྤྲོ་ཞིང་གི་མཆོད་པ་ཕུལ་སའི་གོ་སྐབས་ཅིག་ང་ལ་རག་བྱུང་བསམ་གྱི་དེ་གོ་སྐབས་དེ་ང་ལ་བྱུང་ན་བསམ། དགའ་ཞིང་སྤྲོ་ཞིང་བྱས་ཞུ་ད། དེ་འདྲའི་བསམ་པ་ཁྱེར་གྱི་འགྲོ་ད། དུས་རྒྱུན་དུ་ནས་ཐུགས་སུ་འགྲོ་ད། སྐྱིད་པོ་ཞེ་དྲག་ཡོད་རེད། དངོས་གནས་སྐྱིད་པོ་ཡོད། སྐྱིད་པོ་ཡོད་བ། སེམས་པ་སྐྱིད་པོ་ཡོད་བ། མི་ལ་བལྟས་པ་ཡིན་ན་མིས་བལྟས་ན་དངོས་གནས་ད་སོ་སོ་ལ་མི་མདུན་ལ་ཡག་པོ་ཞེ་དྲག་ཡོད་རེད་བ། མི་གིས་དགའ་པོ་བྱེད་ཀྱི་རེད། གོང་དུ་བཀུར་གྱི་རེད། བྱ་བཞག་ཉག་བཞག་བྱེད་ཀྱི་རེད། སོ་སོ་སེམས་པ་སྐྱིད་པོ་ཡོད་པ་ཆོས་པ་ཡིན་པ། ཨ་ནི་ག་ནས་ཡིན་ན་སྐྱིད་པོ་ཡོད་རེད་བ། དེ་འདྲའི་བསམ་བློ་དེ་བཏང་མི་ཤེས་པ་ཡིན་ན་ཨ་ནི་དངོས་གནས་མིའི་མདུན་ལ་ཅིག་དོན་ཁག་བྱེད་ཁ་བྱེད། དེ་དོན་ཚར་དུས་སྐབས་དོན་དུས་སླེབས་དུས་ཚུར་ཡོང་དུས་སྐབས་ལ་ཨ་ནི་ཁྱོད་ང་ལ་རག་བྱུང་བསམ་གི་ཞེས། ཆག་སྒོ་རག་བྱུང་བསམ་བསམ་བྱེད་གི་དེ་ཤོག་ཁྱོན་ནས་ཡོད་མ་རེད་བ། དེ་ལ་དགོས་པ་རྩ་ནས་ཡོད་མ་རེད་བ། དེ་སྡུག་གྱོང་རང་རེད་མ་གཏོགས་ཅིག་ལ་དེ་རྩ་ནས་ཡོད་མ་རེད་བ། དེ་བསམ་བློ་རྩ་ནས་བཏང་རྒྱུ་ཡོད་མ་རེད། དངོས་གནས་ཆོས་པ་ཡིན་བསམ་གི་རེད། ཆོས་པ་དུ་བ་ཡོད་རེད། དུ་བ་དངོས་གནས་ཡོད་རེད། སོ་སོ་རོགས་པ་བྱེད་དགོས་ས་ག་རེ་རོགས་པ་བྱེད་པ་ཡིན་ན་དེ་ཚོ་གང་ག་སངས་རྒྱས་ལ་མཆོད་པ་ཕུལ་བ་ལས་ཀྱང་སེམས་ཅན་ལ་ཕན་བདེ་སྒྲུབ་པ་དེ་ཕན་ཡོན་ཆེ་གི་འདུག་སྤྱོད་འཇུག་རང་ལས་ཁོ་རང་གསལ་ཐག་ཆོད་འདུག་ཕན་པ་བསམ་པ་ཙམ་གྱིས་ཁ་སང་ཐུག་ཡིན་ན་དོན་སོང་ངས། ཕན་པ་བསམ་པ་ཙམ་གྱིས་ཀྱང་སངས་རྒྱས་མཆོད་ལས་ཆེས་འཕགས་ན་ཟེར་འདུག་ག་སངས་རྒྱས་བྱེ་བ་བརྒྱ་ཕྲག་ཅིག་ལ་མཆོད་པ་ཕུལ་བ་ལས་ཀྱང་སེམས་ཅན་ལ་ཕན་བདེ་སྒྲུབ། སེམས་ཅན་ལ་ཨ་ནི་པའི་རོགས་རམ་བྱས། ཕར་རོགས་ཚུར་རོགས་བྱས། འདི་ཕན་ཡོན་ཆེ་གི་རེད་ཟེར་འདུག་གས། ཟེར་འདུག་ག་དེ་ཟེར་འདུག་ག་འོ་དེ་འདྲས་རེད་བ། དེ་འདྲས་རེད། དེ་ཡིན་ཙང་ཆོས་པ་སོང་ཙང་གི་དུ་བ་གལ་ཆེན་པོ་ཞེ་པོ་ཡོད་རེད། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་དང་། ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ད་ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་བཟུང་བ་མེད་པ་དེ་དག་ཀུན། ཡོངས་སུ་བཟུང་བ་མེད་པ། བདག་པོ་ཡོངས་སུ་བཟུང་བ་མེད་པའི་ཨ་ནི་པའི་མཆོད་རྫས་འབུལ་བ་དེ་དག་ཀུན། བློ་ཡིས་བླངས་ནས། རང་གི་བློས་བླངས་ནས། ཐུབ་པ་སྐྱེས་བུ་དམ་པ་མཆོག་ཐུབ་པ་སྐྱེས་བུ་རྣམས་ཀྱི་མཆོག་ཏུ་གྱུར་པ་ཁྱེད་རྣམས་ལ། སྲས་དང་བཅས་པ་ཁྱེད་རྣམས་ལ་འབུལ་གྱི་ཡིན། ཡོན་གནས་དམ་པ། ད་ཡོན་འབུལ་སའི་ཡོན་གནས་དེ་ཡིན་ན་ཡོན་གནས་དམ་པ། འབུལ་ཡུལ་གྱི་འབུལ་བ་པོ་དེ་ནི་འབུལ་ཡུལ་དེ་ཡིན་ན་ད་དམ་པ་རེད་བ། སྐྱེས་བུ་དམ་པ་ཤ་སྟག་སྐྱེས་བུ་དམ་སྐྱོང་ཀུན་གསལ་ཡོན་ཏན་ཀུན་ལྡན་རྫོགས་པའི་སངས་རྒྱས་དང་། དེའི་དེ་ནི་པའི་སྲས་ས་བཅུ་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་སོགས་པ་མདོར་ན་ཐེག་པ་ཆེན་པོ་དཀོན་མཆོག་གསུམ་པོ་དེ་རེད་བ། དེ་ཡིན་ཙང་ཡོན་གནས་དམ་པ་རེད། ཁོ་ཞིང་དམ་པ་སྦྱིན་པ་ཡིན་ཙང་ཡུལ་ཁྱད་པར་ཅན་ཅིག་ཡིན་པས་ན་དེ་ལ་བརྟེན་པའི་འབྲས་བུ་དེ་འདྲ་གི་མ་རེད་པས། འདྲ་གི་མ་རེད། ཡུལ་ཁྱད་པར་ཅན་ལ་བསོད་ནམས་འཕེལ་བ་ཡིན་ན། འཕགས་པ་མིན་ཡང་ཕ་མ་དང་། ནད་པ་དག་ནི་ཆོས་སྨྲ་བ། སྐྱེ་མཐའི་བྱང་ཆུབ་སེམས་དཔའ་ལ། ཡོན་ནི་གཞན་དུ་མེད་པ་ཡིན་ཟེར་འདུག་གས། སྐྱེས་བུ་དམ་པ་སངས་རྒྱས་བྱང་སེམས་ལ་སོགས་པ་འཕགས་པ་དེ་འདྲས་མེད་ན་ཡང་ཕ་མ་ལ་ཕུལ་བ་ཡིན་ན་ཡང་དེ་ཕན་ཡོན་ཆེ་གི་འདུག་ག་ནད་པ་ལ་ཕུལ་བ་ཡིན་ན་ཕན་ཡོན་ཆེ་གི་འདུག་ག་ཉམ་ཐག་ལ་སྤྲད་པ་ཡིན་ན་ཕན་ཡོན་ཆེ་གི་འདུག་ག་འཕགས་པ་མིན་ཡང་ཕ་མ་དང་། ནད་པ་དག་ནི་ཆོས་སྨྲ་བ། སྐྱེ་མཐའི་བྱང་ཆུབ་སེམས་དཔའ། དེ་ཚོ་ལ་མཆོད་པ་ག་རེ་བྱས་པ་ཡིན་ན་ཡང་མཆོད་པ་གཞན་དང་མ་འདྲ་དེ་ཡོང་གི་རེད་ཟེར་འདུག་གས། སྐྱེ་མཐའི་བྱང་ཆུབ་སེམས་དཔའ་ལ། ཡོན་ནི་གཞན་དུ་མེད་པ་ཡིན་ཟེར། སྲས་དང་། ཡོན་གནས་དམ་པ་ཐུགས་རྗེ་ཆེ་རྣམས། བདག་ལ་བརྩེ་དགོངས་བདག་གིས་འདི་བཞེས་ཤིག་ཡོན་གནས་དམ་པ་ཐུགས་རྗེ་ཆེན་པོ་དང་ལྡན་པ་ཁྱེད་རྣམས་ཀྱིས་བདག་ལ་ཐུགས་བརྩེ་བའི་སྒོ་ནས་བདག་གི་བློས་བླངས་པའི་མཆོད་པ་འདི་བཞེས་ཤིག་བདག་ལ་བློས་བླངས་པའི་དེ་ནི་པའི་ཐུགས་བརྩེ་བའི་སྒོ་ནས་བདག་གི་བློས་བླངས་པའི་མཆོད་པ་འདི་བཞེས་ཤིག་འདི་གལ་ཆེན་པོ་ཞེ་པོ་རེད་བ། དེ་ཡིན་ཙང་ད་འདི་ད་དེ་ག་སྟོང་བསམ་འདྲ་ཞིག་རེད། དེ་ལ་ཕན་ཡོན་གང་ཡོང་བསམ་བསམ་རྩ་ནས་གནང་རྒྱུ་ཡོད་མ་རེད་གསུང་གི་འདུག་གས། རྩ་ནས་གནང་རྒྱུ་ཡོད་མ་རེད། འདི་ལ་དང་དོད་ཆེན་པོ་བྱས་ནས་དེ་འདྲས་ཕེབས་པ་ཡིན་ན། འདུག་ཅེས་ཡུལ་སྐོར་དེ་འདྲས་ཕེབས་དུས་ག་ལ་སེམས་པ་དེ་འདྲའི་ངང་ནས་བསྟེན་པ་ཡིན་ན། གཅིག་ནས་ཚོགས་མང་པོ་བསགས་ཀྱི་རེད། བསོད་ནམས་མང་པོ་བསགས་འགྲོ། གཉིས་ནས་དེ་འདྲའི་ངང་ནས་དད་པ་དག་སྣང་རེད། མཆོད་པའི་བསམ་པ་དེ་འདྲས་འཁྱེར་འགྲོ་དུས་ག་སེམས་སྐྱིད་པོ་ཡོད་རེད། དེ་དངོས་གནས། ཡུལ་སྐོར་ཞིག་འགྲོ་བ་ཡིན་ན་ཡུལ་སྐོར་འགྲོ་བ་དེ་དོན་སྙིང་ལྡན་པའི་ཡུལ་སྐོར་ཆགས་ཀྱི་རེད། དངོས་གནས་ཡིན། མཆོད་མཇལ་འགྲོ་གི་ཡིན་ན་འདྲ། ལྟ་སྐོར་འགྲོ་གི་ཡུལ་སྐོར་འགྲོ་གི་ཡིན་ན་འདྲ། ག་པར་འགྲོ་གི་ཡིན་ན་སེམས་དེ་འདྲའི་ངང་ནས་འགྲོ་ཤོག་ད། ད་དངོས་གནས་སྐྱིད་པོ་ཞེ་དྲག་ཡོད་རེད། སེམས་སྐྱིད་པོ་ཞེ་དྲག་བློ་བདེ་བག་པོ་ཞིག་ངང་ནས་འགྲོ་བཞག་གི་རེད། ད་དེ་འདྲས་མ་ཡིན་པ་བྱས། ཞལ་ཟས་པའི་རྒྱས་སྤྲོས་ལོངས་སྤྱོད་ཤ་སྟག་ཨ་ནི་པའི་གོས་ལ་མི་གོན་གོན་གོན་གང་ག་གོན། ཨ་ནི་པའི་ག་ས་ག་ལ་འགྲོ་སོང་མང་པོ་བཏང་འགྲོ་ག་བྱས་ན་སེམས་ཀྱི་གཏིང་དེ་ནས་ཆགས་སྡང་རྨོངས་གསུམ་ཞེན་ཁོག་གཅིག་གིས་གཅིག་ཕྲག་དོག་འགྲན་སེམས། ཨ་ནི་པའི་སེམས་པའི་ག་རེ་ཟེར་དགོས་རེད། རེ་དོགས་དང་ཆགས་སྡང་དང་དེ་འདྲས་ཀྱི་སེམས་ཟིང་ཟིང་གཅིག་གིས་དཀྲུགས་བྱས་འགྲོ་གི་བསྡད་པ་ཡིན་ན་བདེ་སྐྱིད་ཡོད་རེད་པས། ཡུལ་སྐོར་དེ་དོན་དང་ལྡན་པ་ཡོད་རེད་པས། ཡུལ་སྐོར་ཡིན་ན་འདྲ་མཆོད་མཇལ་ཡིན་ན་འདྲ་ག་པར་ཕེབས་པ་ཡིན་ན་ད་དོན་སྙིང་རྩ་ནས་ཡོད་མ་རེད། སུན་སྣང་སྐྱེ་གི་རེད། ག་པར་འགྲོ་གི་ཡིན་ན་སུན་སྣང་སྐྱེ་གི་རེད། ག་པར་འགྲོ་བ་ཡིན་ན་ཚང་མ་ལ་སུན་སྣང་འདྲ་པོ་ཅིག་སྐྱེ་ཡོང་གི་རེད་པས། འབྲས་བུ་དག་པ་གཟུགས་ལ་སོགས། དག་པ་ཉིད་དེ་གང་གིས་དེ། དེ་ཉིད་ཐ་དད་མ་ཡིན་ཏེ། བཅད་དུ་མེད་པའི་དག་པར་འགྱུར་ཟེར་འདུག་པས། ནང་གི་སེམས་ཀྱི་དྲི་མ་ཇེ་བཟང་ཇེ་བཟང་ཇེ་བཟང་ཇེ་དག་ཇེ་དག་ཇེ་དག་འགྲོ་དུས་ཕྱི་རོལ་དངོས་པོ་ཟེར་མཁན་དེ་ཡིད་དུ་འོང་བ་ཇེ་བཟང་ཇེ་བཟང་ཇེ་དག་ཇེ་དག་རེད་ཟེར་གི་འདུག་པས། མ་གཞི་ད་ཕྱིའི་དངོས་པོ་སངས་རྒྱས་འགྲོ་ཡ་ད་དཔེ་དྲི་མ་དག་འགྲོ་ཡ་ད་ཅང་ཡོད་མ་རེད་དེ། ནང་གི་སེམས་དེ་ཇེ་བཟང་ཇེ་བཟང་ཇེ་དག་ཏུ་འགྲོ་དུས་ཕྱིའི་དངོས་པོ་དེ་ག་པར་མཐོང་བ་ཡིན་ན་ཡིད་དུ་འོང་བ་ཆ་ད་འདྲ་པོ་ཅིག་ཤ་སྟག་མཐོང་ཡོང་གི་རེད། ད་ནང་སེམས་ཀྱི་སྟེང་ནས་ཞེ་སྡང་དཀྲུག་འོང་དུས་ག་ལ་ག་པར་བལྟས་པ་ཡིན་ན་ཚང་མ་ལ་དགྲ་འདྲ་པོ་ཅིག་རྣམ་པ་མཐོང་ཡོང་གི་རེད་པས། ཚེར་མ་འདྲ་པོ་ཅིག་རྣམ་པ་མཐོང་ཡོང་གི་རེད་པས། དེ་ཡོད་རེད། ཡིད་ཞེ་སྡང་དཀྲུགས་པ་ལས་ས་གཞི་དམར་ནག་འཛིན་པའི་དབང་ཤེས་ཟེར་མཁན་ཞིག་དཔེ་ཆའི་ནང་འདུག་གས། སེམས་ཀྱི་ནང་ལ་ཞེ་སྡང་པའི་ཁོང་ཁྲོ་དྲག་པོ་ཅིག་ལངས་བསྡད་པའི་གནས་སྐབས་ལ། ཕྱིའི་ས་སྤང་ལྗོངས་ལ་སོགས་པ་ཡུལ་ལྗོངས་ལ་སོགས་པ་དེ་འདྲའི་ས་ལ་ལྟ་བ་དེ་ཙ་ན་ཡང་། ས་གཞི་མཐོང་ཚད་ཅིག་དམར་ནག་འདྲ་པོ་སྨུག་ནག་འདྲ་པོ་ཅིག་ཡིད་དུ་མི་འོང་བའི་རྣམ་པ་འདྲ་པོ་ཅིག་མཐོང་ཡོང་གི་རེད་པས། ཡོད་རེད་དེ། དངོས་གནས་དེ་འདྲ་རེད། ནང་སེམས་ཀྱི་སྟེང་ནས་དཔེ་ཞི་བདེ་ལྷིང་འཇགས་འདྲ་པོ་ཅིག་བློ་བདེ་བག་པོ་འདྲ་པོ་སེ་དལ་གྱིས་གུས་པ་མཆོད་པ་ལ་སོགས་པ་དེ་འདྲ་གནང་བྱས་བྱས་ཕེབས་ཕྱིན་པ་ཡིན་ན། དེ་ནི་ག་པར་འགྲོ་བ་ཡིན་ན་ད་ཡུལ་ལྗོངས་རེད། དངོས་གནས་སྤང་ལྗོངས་རེད། སྐྱིད་མོས་ཚལ་རེད། ག་པར་འགྲོ་བ་ཡིན་ན་ཨ་ནི་དངོས་གནས་སེམས་ནང་ལ་ད་དངོས་གནས་ཡུལ་ལྗོངས་ཡུལ་སྐོར་ཕེབས་ཀྱི་ཡིན་ན་འདྲ་སྤྲོ་འཆམ་ཕེབས་ཀྱི་ཡིན་ན་འདྲ་དོན་སྙིང་ལྡན་པ་ཅིག་སེམས་ཀྱི་སྟེང་ནས་དགའ་ཞིང་སྤྲོ་བཞིན་དུ་ད་དངོས་གནས་ཡོང་གི་རེད། སེམས་སྐྱིད་པོ་ཡོད་རེད། དེ་ནི་ལུས་སྐྱིད་པོ། དེ་ནི་ཚོགས་བསགས་སྒྲིབ་སྦྱང་ཡོད་པ་ཚང་མ་ཡོང་བཞག་གི་མ་རེད་པས། སེམས་ཟེར་མཁན་ཁོ་ལ་རག་ལས་པ་རེད། ཁོ་ལ་རག་ལས་པ་རེད་པ། ལུས་ལ་ནི་དར་གོས་ཆེན་སྤྲིངས། དེ་ནི་པའི་མ། ཞལ་ལག་ལ་སོགས་པ་དེ་ཚོ་པའི་ཞལ་ཟས་རོ་བརྒྱ་དང་ལྡན་པ་རྒྱས་སྤྲོས་ལོངས་སྤྱོད་འཚོ་བ་ག་འདྲས་བསྟེན་གྱི་ཡིན་ན་སེམས་སྐྱིད་པོ་མེད་ཚར་བའི་གཞུག་གུ་ལ་དེ་ནི་རྩ་ནས་ཡག་པོ་ཡོད་མ་རེད་པ། ཡོད་མ་རེད། དེ་ཚོ་གལ་ཆེན་པོ་ཞེ་པོ་རེད། དེ་འདྲའི་གནང་བྱས་ཕེབས་པ་ཡིན་ན་མཆོད་པ་བསམ་གྱིས་མི་ཁྱབ་པ་ཞིག་ཡོང་བཞག་གི་རེད་པས། དཔེ་མི་སྲིད་དོན་སྙིང་ལྡན་པ་ཞིག་ཡོང་གི་རེད། འདི་ཚོ་མཆོད་པ་འདི་ཚོ་ཁོ་ཚོ་ལ་བྱས་ཙང་བདག་ཏུ་མ་བཟུང་བའི་མཆོད་པ་འདི་ཚོ་ཁོ་ཚོ་དུས་རྒྱུན་དུ་ནས་བསམ་བློ་བཏང་བ་ཡིན་ན་ང་རང་ཚོ་མར་འགྲོ་དགོས་རེད། གྲོང་ཁྱེར་ནང་འགྲོ་དགོས་རེད། གཞན་ཕར་ཕྱིན་ན་གྲོང་ཁྱེར་གྱི་བཟོ་སྐྲུན་བཀོད་པ་འདྲ་པོ་ཞིག་ཡིད་དུ་འོང་བ་ཁང་བཟང་ཡིད་དུ་འོང་བ་མཐོང་སོང་ན་དེ་ཡང་རང་གི་བློས་བླངས་བྱས་དགའ་ཞིང་སྤྲོ་བཞིན་དལ་གྱིས་གུས་པ་ཞིག་སངས་རྒྱས་ལ་ཕུལ་བཞག་གི་ཡིན་ན་དེའི་ཕན་ཡོན་མཐོང་གི་རེད། གཞན་ཕར་བཞག་ནས་མི་གཞན་ཚང་གི་སྒོ་རའི་ནང་རེད། དུ་བ་ཅིག་སྒེའུ་ཁུང་གཡས་གཡོན་རེད། དུ་བ་མེ་ཏོག་ཡག་པོ་ཞིག་མཐོང་འདུག་ན་ཡང་དེ་ཡང་རང་གི་བློས་བླངས་བྱས་ཕུལ་བཞག་གི་ཡིན་ན། དེ་བཞིན་ང་རང་ཚོ་རྩེ་སྐོར་རེད། གླིང་སྐོར་རེད། དུ་བ་ག་ས་ག་འགྲོ་དུས་མེ་ཏོག་རེད། དུ་བ་ཅིག་ཡིད་དུ་འོང་བའི་ཆ་ལེགས་པའི་ཆ་མང་པོ་ཡོད་རེད། ཚང་མ་ནི་རང་གི་བློས་བླངས་བྱས་ཕུལ་བཞག་པ་ཡིན་ན་མཆོད་པ་བསམ་གྱིས་མི་ཁྱབ་པ་རེད། མཆོད་པ་ཡིན་པ་གནས་སྐབས་དེ་ལ་སེམས་སྐྱིད་པོ་ཡོད་པ་ཚང་མ་ཡོད་རེད། ད་དེ་ག་དུས་ཡིན་ན་དགའ་ཞིང་སྤྲོ་ཞིང་དལ་གྱིས་གུས་པ་ཅིག་སེམས་པ་སྐྱིད་པོ་བྱས་བྱས། ཆོས་ག་རེ་བྱེད་པ་ཡིན་ན་གླིང་སྐོར་རྒྱབ་པ་ཡིན་ན་འགོ་བཙུགས་པ་ནས་གཞུག་གུ་མ་རྫོགས་བར་དུ་ལ་སེམས་པ་སྐྱིད་པོ་ཡོང་བའི་ཐབས་ཤེས་བྱས་བྱས། སུ་ལ་ཡིན་ན་སོ་སོའི་མིག་ལ་མཐོང་བསྡད་པ་སེམས་ཅན་སུ་འདྲ་ཅིག་ན་འདི་དག་ལ་བརྟེན་ནས་བདག་སངས་རྒྱས་གོ་འཕང་སྒྲུབ་པ་རེད། སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ། སེམས་ཅན་འདི་དག་ལ་བརྟེན་ནས་ངས་སངས་རྒྱས་གོ་འཕང་ཟེར་མཁན་དེ་འདི་ལ་བརྟེན་ནས་སྒྲུབ་དགོས་རེད་བསམ་བྱས་དལ་གྱིས་གུས་པ། དཔེ་ག་རེ་ཡིན་ན་བྱམས་སྙིང་རྗེའི་བསམ་པའི་སྒོ་ནས་འདུག་ཤེས་བྱས་སུ་འདྲ་ཡིན་ན་དེ་དག་ཐམས་ཅད་ལ་དཔེ། དེ་འདྲའི་ངང་ནས་འགྲོ་ཐུབ་པ་ཞིག་དགོས་རེད་ཟེར་དུས། དེ་དག་ཉིད་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ་ཟེར་འདུག་གས། སོ་སོའི་མིག་ལམ་སྣང་དེ་ཡང་སེམས་ཅན་གླིང་སྐོར་བར་སྐོར་དུ་བ་ག་པར་འགྲོ་བ་ཡིན་ན་བརྒྱ་ཕྲག་སྟོང་ཕྲག་མང་པོ་ཐུག་འོང་གི་རེད་པས། མིག་མདུན་ལ་མང་པོ་སྣང་འོང་གི་རེད་པས། འདི་ཚོ་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། འདི་དག་ཉིད་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཟེར་འདུག་གས། ང་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ། སུ་ལ་བརྟེན་ནས་སྒྲུབ་དགོས་རེད། སེམས་ཅན་འདི་དག་ལ་བརྟེན་ནས་ངས་སངས་རྒྱས་གོ་འཕང་དེ་སྒྲུབ་དགོས་མ་རེད་པས་ཟེར་བ། མར་སེམས་ཅན་ཞིང་ཡར་དཀོན་མཆོག་ཞིང་། མར་ངན་སློང་གི་ཞིང་ཡར་དཀོན་མཆོག་ཞིང་ཟེར་མཁན་གཉིས་ཡོད་མ་རེད་པས། ཞིང་ས་དེ་གཉིས་ལ་བརྟེན་ནས་སྒྲུབ་དགོས་རེད་པ། དེ་ལྟ་དེ་ཡིན་ན་འདི་དག་ཉིད་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ། སངས་རྒྱས་ཀྱི་གོ་འཕང་འདི་ལ་བརྟེན་ནས་སྒྲུབ་དགོས་རེད་བསམ་བྱས། དྲང་ཞིང་གཡས་གཡོན་སུ་འདྲ་ཅིག་ན་སེམས་ཅན་སུ་འདྲ་ཅིག་ན། མི་གྲོགས་པོ་གྲོགས་མོ་ལ་སོགས་པ་ཡིན་ན་འདྲ། གཡས་གཡོན་མི་ངོ་ཤེས་མི་ཤེས་སུ་འདྲ་ཅིག་ན་ཚང་མ་བློ་ལ་ཡིད་དྲང་པོ། དྲང་པོ་དྲང་བཞག་ཕ་མས་བུ་ལ་བརྩེ་བ་ནང་བཞིན་བྱས། ཡིད་དྲང་པོ་དྲང་ཞིང་བྱམས་པའི་ཚུལ་གྱིས་འདི་དག་བདེ་བ་དང་འཕྲད་ན་ཅི་མ་རུང་བསམ་པའི་བྱམས་པའི་ཚུལ་གྱིས་དྲང་ཞིང་བྱམས་པའི་ཚུལ་གྱིས་བལྟ་ཟེར་འདུག་གས། མིག་གིས་སེམས་ཅན་ལ་ལྟ་བ་དེ་ཙ་ན་ཕན་ཚུན་མི་དང་ངོ་ཤེས་པ་དང་མི་ཤེས་པ་ལ་སོགས་པ་རྣམ་པ་སྣ་ཚོགས་ལ་ལྟ་བ་དེ་ཙ་ན་མཐོང་འོང་གི་འདུག་ན། སུ་འདྲ་མཐོང་འོང་ན་དོན་དུ་ལ་དཔེ་ཡིད་དྲང་པོ་དྲང་བཞག་ཉེ་བའི་བསམ་པ། བདེ་བ་དང་འཕྲད་ན་ཅི་མ་རུང་བསམ་པའི་བསམ་པ་དེ་འདྲའི་ཁྱེར་བྱས་བྱས་དུས་དང་རྣམ་པ་ཀུན་ཏུ་གནས་དགོས་རེད་ཟེར་འདུག་ག། དེ་དག་ཉིད་ལ་བརྟེན་ནས་བདག་དྲང་ཞིང་བྱམས་པའི་ཚུལ་གྱིས་བལྟ། ཡིད་དྲང་པོ་དྲང་བཞག་འགྱང་རྒྱུ་གཡོ་སྒྱུ་དེ་འདྲའི་བསམ་པ་ཁྱེར་མ་བསྡད་པ་བྱས། དུས་དང་རྣམ་པ་ཀུན་ཏུ་ས་ག་དུས་ཡིན་ན། དེ་འདྲའི་བསམ་པ་འཁྱེར་མ་བསྡད་པ་བྱས། གཡོ་སྒྱུ་ཁྲམ་གསུམ་ལ་སོགས་པ་དེ་འདྲའི་དང་རྒྱ་འགྱུ་ཀྱོག་ཀྱོག་དེ་འདྲའི་བསམ་པ་མི་འཁྱེར་བ་བྱས་དྲང་པོ་དྲང་བཞག་བྱམས་པའི་ཚུལ་གྱིས། བྱམས་པ་ཟེར་ན་བདེ་བ་དང་འཕྲད་འདོད་བྱམས་པ་ཟེར་གྱི་རེད་པ། སུ་ལ་ཡང་བདེ་བ་དང་འཕྲད་པར་ཤོག་བསམ་པ། སྡུག་བསྔལ་དང་བྲལ་བར་ཤོག་བསམ་པ། རང་རང་སོ་སོའི་བསམ་པའི་དོན་འགྲུབ་པར་ཤོག་བསམ་པ། དེ་འདྲའི་བསམ་པ་འཁྱེར་བྱས་བྱས་ད། ག་པར་ཕེབས་ཀྱི་ཡིན་ན་ད་དངོས་གནས་བསམ་པ་བཟང་ན་ས་དང་ལམ་ཡང་བཟང་མ་རེད། དེ་འདྲ་རེད་པ། རྩ་བ་སྨན་ཡིན་ན་དེ་ལས་སྐྱེས་པའི་ཡལ་ག་ལོ་མ་ཚང་མ་སྨན་ཟེར་རེད་པ། ད་དངོས་གནས་ཕན་ཡོན་བསམ་གྱིས་མི་ཁྱབ་པ་རེད། གནས་སྐབས་སེམས་སྐྱིད་པ། ལུས་སྐྱིད་པ། ཆོས་པ་ཡོད་པ། ཚེ་འདི་ཡོད་པ། ཕྱི་མ་ཡོད་པ། ཚང་མ་དུ་བ་ཡར་དུ་བ་རག་ལས་བསྡད་པ་རེད་པ། ཡུལ་སྐོར་ཕེབས་ཡག་རེད། གླིང་སྐོར་ཕེབས་ཡག་རེད། དེ་འདྲའི་སྐབས་ལ་ཡིན་ན་ད་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ག་དུས་ཡིན་ན། ཡིད་དུ་འོང་བའི་ལེགས་པའི་ཆ་ག་རེ་ཡིན་ན་དང་ཐོག་ཡ་དཀོན་མཆོག་མཆོད་པ་ཕུལ། སེམས་པ་སྐྱིད་པོ་ཞིག་ངང་ནས་དེ་འདྲས་གནང་ཐུབ་པ་ཡིན་ན་ད་དཔེ་མི་སྲིད་ཡག་པོ་ཡོད་རེད་པས། དེ་ནི་ད་ཐུགས་རྗེ་ཆེ། ཡོན་གནས་དམ་པ་ཐུགས་རྗེ་ཆེ་རྣམས་ལ། བདག་ལ་བརྩེ་བས་ཐུགས་བརྩེ་བས་དགོངས་ཏེ་ཨ་ནི། བདག་གི་བློས་བླངས་པའི་ཐོས་པ་དེ་བཞེས་ཤིག་ཚིགས་བཅད་གཅིག་རང་ཅིག་འགྲོ་ཆོག་པ་བྱས། ཚིགས་བཅད་གཅིག་རང་བྱས། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། མཆོད་པའི་ནོར་ཆེན་བདག་ལ་ཅང་མེད་ཅིང་། དེས་ན་གཞན་དོན་དགོངས་པའི་མགོན་གྱིས་ཏེ། བདག་གི་དོན་ནི་ཉིད་ཀྱི་མཐུས་བཞེས་ཤིག་ད་འདི་ཞིག་ག་རེ་རེད་ཟེར་ན། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ། རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་ཤིན་ཏུ་ནས་ཀྱང་རྐུན་པོ་རྣལ་འབྱོར་ཆེན་པོ། ད་སྤྲང་པོ་དེ་འདྲས་ཀྱི་ནོར་རྫས་བདག་ཏུ་མ་བཟུང་མཁན་ཅིག་རེད་པ། དེ་འདྲས་ཀྱི་བྱ་བྲལ་གྱི་སྤྱོད་པ་ལ་མཛད་མཁན་གྱི་དེ་འདྲས་ཀྱི་འདུ་ཤེས་གསུམ་པ་བ། དེ་འདྲས་ཅིག་རེད་པ། རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ། དེ་ཡིན་ཙང་བདག་ནི་ཟེར་དུས། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གསུངས་པ་རེད། བདག་ནི་ཟེར། སྔར་བསོད་ནམས་མ་བསགས་པའི་དབང་གིས་ད་ལྟ་བཀྲེན་ཆེན་པོ་སྤྲང་པོ་ཆེན་པོ། ད་སྤྲང་པོ་ཟེར་གྱི་རེད་པ། བཀྲེས་ཕོངས་ཆེན་པོ་ཅིག་བཀྲེས་ཀྱིས་ཕོངས་པ་དེ་འདྲས་ཅིག་གནས་ལ་གྱུར་འདུག་ཟེར་གྱི་ཡོད་རེད། དེ་ཡིན་ཙང་བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། སྔར་བསོད་ནམས་མ་བསགས་པའི་དབང་གིས་དེ་ནི་བཀྲེན་མོ་བཀྲེན་ཟེར་གྱི་རེད། སྤྲང་པོ་ཟེར་གྱི་རེད། ད་བཀྲེས་ལྟོགས་མནར་བ་ཟེར་གྱི་རེད་པ། བཀྲེས་ཟེར་ན་ད་ནོར་མེད་པའི་སྐད་ཆ་རེད་པ། འོ་དེ་འདྲས་བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། བཀྲེན་ཆེན་པོའམ་སྤྲང་པོ་ཆེན་པོ་འདྲ་པོ་ཅིག་ཡིན་གསུང་གི་ཡོད་རེད། དེ་ཡིན་ཙང་མཆོད་པའི་ནོར་གཞན་མང་པོ་ཅིག་བདག་ཏུ་བཟུང་བའི་མཆོད་པ་མང་པོ་ཅིག་འབུལ་ཡག་བདག་ལ་ཅང་མ་མཆིས་པའམ་ཅི་ནས་མེད་ཡོད་མ་རེད། ནོར་རྫས་མང་པོ་ཅིག་བདག་ཏུ་མ་བཟུང་བ་རེད། མཆོད་པའི་ནོར་གཞན་བདག་ལ་ཅང་མི་མཆིས། ཅི་ཡང་བདག་ཏུ་བཟུང་བ་ཡོད་མ་རེད། ཡོད་མ་རེད། མཆོད་པའི་ནོར་གཞན་བདག་ལ་ཅང་མི་མཆིས། ཅི་ཡང་ཅང་མ་མཆིས་ཏེ་ཅི་ཡང་ད་མ་མཆིས་པའམ་མེད་ཟེར། རྒྱུ་མཚན་དེས་ན། རྒྱུ་མཚན་དེ་ལྟ་བས་ན་ཟེར། དེས་ན་ཟེར། རྒྱུ་མཚན་དེ་ལྟ་བས་ན། ཨ་ནི་གཞན་དོན་འབའ་ཞིག་ལ་དགོངས་པའི་རྒྱལ་བ་རྣམས་ཀྱིས། གཞན་དོན་འབའ་ཞིག་ལ་དགོངས་པའི་འགྲོ་བའི་མགོན་པོ་རྒྱལ་བ་རྣམས་ཀྱིས་ཟེར། འགྲོ་བའི་མགོན་པོ་ཁྱེད་རྣམས་ཀྱིས་ཟེར། འཇིག་རྟེན་གྱི་མགོན་པོ་ཁྱེད་རྣམས་ཀྱིས་ཟེར། བདག་གི་དོན་གྱི་སླད་དུ་ཉིད་ཀྱི་མཐུས་བཞེས་ཤིག་བདག་གི་དོན་གྱི་སླད་དུ་ལ་ངས་སེམས་ཀྱིས་སྤྲུལ་བའི་མཆོད་པ་དེ་ཁྱེད་རང་ཚོས་བཞེས་རོགས་བྱེད། ད་ནི་བདག་གི་དོན་ལ་ཉིད་ཀྱི་མཐུས་བཞེས་ཤིག་འོ་དེ་བར་དུ་ད་དེ་རེད། ད་དེ་ག་དུ་ག་ཟེར་དགོས་རེད། ད་དེ་བློས་བླངས་པའི། བློས་བླངས་པ་ཟེར་དགོས་རེད་པས། དངོས་སུ་འབྱོར་བའི་མཆོད་པ་དེ་རེད། དངོས་སུ་འབྱོར་བའི་མཆོད་པ་དེ། འདི་ཚོ་གང་ག་བསྟན་སྟོང་བསམ་འདྲ་པོ་ཅིག་རེད། ཕན་ཡོད་མ་རེད། རྩ་ནས་བསམ་རྒྱུ་མེད་པ་རེད། སྟོང་བསམ་རྩ་ནས་མ་རེད། ཅི་ཁ་སང་ན་ཞུས་པ་ཡིན་ཙམ་ཅིག་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་མཁན་དེ། ཡ་དཀོན་མཆོག་མཆོད་པ་མང་ངན་སློང་ལ་སྦྱིན་པ་བྱས་པ་ལ་བརྟེན་ནས་སྦྱིན་པའི་ཕ་རོལ་ཕྱིན་པ་རྫོགས་དགོས་རེད་པ། དེ་ལྟར་སྦྱིན་པའི་ཕ་རོལ་ཕྱིན་པའི་ཚད་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། སྤྱོད་འཇུག་ནང་ག་རེ་ཟེར་དོ། གལ་ཏེ་འགྲོ་བ་དབུལ་ཕོངས་པ་སྦྱིན་པའི་ཕ་རོལ་ཕྱིན་ཡིན་ན་ཟེར་འདུག་པས། སྦྱིན་པའི་ཕ་རོལ་ཕྱིན་པའི་ཚད་དེ་འགྲོ་བ་ཐམས་ཅད་དབུལ་ཕོངས་ཀྱི་གནས་ལས་ཡར་བསྒྲལ་བྱས་བྱས་ཕྱུག་པོའི་ལམ་དུ་འགོད་པ་དེ་ལ་རག་ལས་ཀྱི་རེད་པས། དེ་ལ་ལྟོས་ཀྱི་རེད་པས། དེ་སྦྱིན་པའི་ཕ་རོལ་ཕྱིན་པའི་ཚད་རེད་པས། མ་རེད་ཟེར་འདུག་ག་དེ་ཡིན་ན་སྔར་གྱི་སྐྱོབ་པ་སངས་རྒྱས་བཅོམ་ལྡན་འདས་དེ་དག་ཚང་མ་ལོ་སྔར་བྱུང་ཟིན་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་སྦྱིན་པའི་ཕ་རོལ་ཕྱིན་པ་རྫོགས་པ་མ་ཡིན་པར་ཐལ། ད་ལྟ་འགྲོ་བ་དབུལ་ཞིང་མཐའ་ཡས་པ། དབུལ་ཞིང་ཕོངས་པ་མཐའ་ཡས་པ་ཡོད་པའི་ཕྱིར་རོ་ཟེར་འདུག་ག་ཨ་ན་ག་རེ་རེད་ཟེར་ན། བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་བཏང་སེམས་ཀྱིས། སྦྱིན་པའི་ཕ་རོལ་ཕྱིན་གསུངས་ཏེ། དེ་དག་དེ་ནི་སེམས་ཉིད་དོ། བདོག་པ་ཐམས་ཅད་འབྲས་བཅས་ཏེ། རང་གི་སེམས་ལ་གང་བདོག་པ། ལུས་ལོངས་སྤྱོད་ལ་སོགས་པ་གང་ཆགས་ཞེན་ཡོད་པའི་དངོས་པོ་དེ། ཡིད་དུ་འོང་བ་བདོག་པའི་དངོས་པོ་དེ། འབྲས་བུ་དང་བཅས་པ། ཕ་གི། ཕུལ་བའི་འབྲས་བུ་དང་བཅས་པ་ཚང་མ་ལ་སེམས་ཅན་ཀུན་ལ་གཏོང་བའི་སེམས་པ་དེ་སྦྱངས་བྱས་བྱས། གཏོང་སེམས་གོམས་པ་རབ་ཀྱི་མཐར་ཕྱིན་སོང་ན་སྦྱིན་པའི་ཕ་རོལ་ཕྱིན་པ་དེ་རང་རེད་ཟེར་འདུག་གས། དེ་ཙང་དངོས་སུ་སྤྲད་པ་མ་སྤྲད་སྤྲད་མ་ཐུབ་ན་ན་སེམས་ཀྱི་གཏིང་ནས་གཏོང་སེམས་སྦྱངས་པ་ཡིན་ན་དེ་ག་རང་སྦྱིན་པའི་ཕ་རོལ་ཕྱིན་པ་དེ་རེད་ཟེར། དེ་གོམས་པ་རབ་ཀྱི་མཐར་ཕྱིན་པ་འདྲ་པོ་རྩལ་ཡོངས་སུ་རྫོགས་སོང་ན་སྦྱིན་པའི་ཕ་རོལ་ཕྱིན་པའི་ཚད་ཡང་དེ་རེད་སོང་བ་རེད། མ་གཏོགས་དངོས་སུ་བཏང་དགོས་ཀྱི་ཡོད་ན་རྗེ་བཙུན་མི་ལ་ལྟ་བུ་ཅིག་ལ་ཨ་ནི་སྦྱིན་པའི་ཕ་རོལ་ཚེ་འདི་ལ་སྦྱིན་པའི་ཕ་རོལ་ཕྱིན་པ་རྫོགས་པ་རེད། སྦྱིན་པའི་ཕ་རོལ་ཕྱིན་པ་རྫོགས་ཡག་གི་དབུལ་པོ་སེམས་ཅན་ཐམས་ཅད་ལ་འདོད་པ་སྐོང་ཡག་གི་དངོས་པོ་འབུལ་ཡག་ཡོད་མ་རེད་བ། མེད་ན་སེམས་ཀྱི་སྟེང་གི་གང་ལའང་ཆགས་ཞེན་མེད་པ་བྱས། ཚང་མ་ལོག་ལ་ལུས་ལོངས་སྤྱོད་བཅས་པ་སེམས་ཅན་གཞན་ལ་གཏོང་བའི་སེམས་པ་དེ་སྦྱོང་བྱས་བྱས། གཏོང་བའི་སེམས་པ་དེ་ཕར་སྦྱང་བྱས་བྱས་གཏོང་སེམས་སྤེལ་བྱས་བྱས། དེ་མཐར་ཕྱིན་པར་བརྟེན་ནས་སྦྱིན་པའི་ཕ་རོལ་ཕྱིན་པ་རེད་ཟེར་གྱི་འདུག་གས། དེ་འདྲ་ཡིན་ན་ཨ་ནི་དེང་གོང་དུ་ཞུས་པའི་ཨ་ནི་བློས་བླངས་པའི་མཆོད་པ་དེ་ཚོ་དང་འདོད་ཆེན་པོ་ཅིག་ཕུལ་བ་ཡིན་ན་ད་དེ་ཚོར་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད་གསུང་གི་འདུག་དུས་དང་རྣམ་པ་ཀུན་ཏུ་དོ་སྣང་ཆེན་པོ་བྱས། ང་རང་ཚོ་ད་ལག་ལེན་ཐོག་ལ་ཡང་ཡིན་གཅིག་མིན་གཅིག་འཁྱོལ་ཐུབ་པ་ཞིག་དུས་རྒྱུན་ག་པར་ཕེབས་ཀྱི་ཡིན་ན་གྲོང་དང་གྲོང་ཁྱེར། དེ་བཞིན་གྱི་ཨ་ནི་པའི་རི་དང་ཀླུང་ག་པར་ཕེབས་ཀྱི་ཡིན་ན་ཆུ་གཙང་ཆུ་ཡག་པོ་ཡིད་དུ་འོང་བ་མཐོང་སོང་ན། དཀོན་མཆོག་མཆོད་པ་ཕུལ། རི་ཡིད་དུ་འོང་བ་ཅིག་ཡིད་དུ་འོང་བ་ཅིག་སྤང་ལྗོངས་ཡིད་དུ་འོང་བ། ལྗོན་ཤིང་མེ་ཏོག་འབྲས་བུ་ལ་སོགས་པ། དེ་བཞིན་གྱི་བཟོ་སྐྲུན་བཀོད་པ་ལ་སོགས་པ། ཁང་བཟང་ཡིད་དུ་འོང་བ་ལ་སོགས་པ། ག་འདྲས་ཡིད་དུ་འོང་བའི་ལེགས་པའི་ཆ་གང་ཡོད་པ་ཐམས་ཅད་ད་རང་གི་བློས་བླངས་ནས་ཕུལ་བ་ཡིན་ན་གནས་སྐབས་སེམས་སྐྱིད་པོ་ཡིན་པ། ཕྱི་མ་འབྲས་བུ་ཕུན་སུམ་ཚོགས་པ་ཡོང་ཡག་གི་བསོད་ནམས་ཚོགས་ཆེན་པོ་ཡིན་པ།